རྡ་སྟེང་བོད་ཁྱིམ་སློབ་གྲྭ་ཁག་གི་འཛིན་རིམ་10པ་དང་12གཉིས་ཀྱི་སློབ་ཕྲུག་རྣམས་ཕྱི་ཚེས་28ནས་སློབ་གྲྭར་ཕྱིར་ལོག་གནང་འགོ་ཚུགས་སོང་། ཐོག་མར་སློབ་གྲྭའི་རྒྱལ་སྒོའི་འགྲམ་དུ་སློབ་ཕྲུག་རྣམས་ཀྱིས་རྡོག་ཁྲེས་ཕུལ་ཏེ་སློབ་མ་ཚོ་དོགས་སེལ་གནང་བ་མ་ཟད། ལག་པ་དག་རྫས་ཀྱིས་བཀྲུས་ནས་རང་ཉིད་ཀྱིས་གྱོན་པའི་ཁ་རས་རྙིང་པ་དེ་གད་སྣོད་ནང་གཡུག་ཏུ་བཅུག་པ་དང་། སློབ་གྲྭས་བཟོས་པའི་ཁ་རས་གསར་པ་དེ་གྱོན་ནས་སོ་སོ་ཏོག་དབྱིབས་ནད་དུག་མེད་པའི་སྨན་པའི་ངོས་སྦྱོར་གྱི་ལག་ཁྱེར་དེ་སྨན་ཞབས་པ་ལ་སྟོན་པ་དང་སྦྲགས། ཚ་བ་བརྟག་དཔྱད་དང་ཐོ་འགོད་བྱས་ཏེ་གཞི་ནས་ཟུར་འགོག་ཁང་དུ་ཕེབས་དགོས་ཀྱི་ཡོད་པ་རེད་འདུག། སློབ་གྲྭའི་འཛིན་སྐྱོང་ངོས་ནས་རེད། ད་ག་ནང་བཞིན་དགེ་རྒན་ཚོའི་ངོས་ནས་རེད། གང་ས་ཅི་ཐད་ནས་གང་ཡོང་ཅི་ཡོང་ཅིག་གང་ལྟར་ཕྲུ་གུའི་འཕྲོད་བསྟེན་གཙོ་བོར་ཟིན་པའི་ཐོག་ནས། འཕྲོད་བསྟེན་དང་སྲུང་སྐྱོབ་གཙོ་བོར་ཟིན་པའི་ཐོག་ནས་ཤེས་ཡོན་སྒང་ལ་འཐུས་ཤོར་མ་འགྲོ་བའི་ལམ་སྟོན་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་100%དཀའ་ངལ་མེད་པའི་གནས་སྟངས་ཅིག་ཆགས་ཡོད་མ་རེད། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་རྒྱ་གར་དབུས་ས་གཉིས་ནང་འགྲོ་འོང་བཀག་སྡོམ་ལ་གུ་ཡངས་བཏང་པའི་ནང་སློབ་གྲྭ་ཁག་སྒོ་ཕྱེ་ཆོག་པའི་ལམ་སྟོན་དང་ཕྲུ་གུའི་ཕ་མའི་མོས་མཐུན་ཡོད་པའི་རྐྱེན་གྱིས་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ཕུད། བོད་ཁྱིམ་གྱི་སློབ་གྲྭ་གཞན་ཁག་གི་འཛིན་རིམ་10པ་དང་12གཉིས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ནང་ཞུགས་དགོས་པར་བརྟེན། འཛིན་གྲྭ་དངོས་སུ་འཚོགས་རྒྱུའི་ཐག་གཅོད་གནང་བའི་སྐོར་ལ། ད་མཐུད་ཐུབ་པ་དང་མ་ཐུབ་པ་ཚང་མ་ཕྲུ་གུ་དྲང་པོ་དངོས་ཡོད་གནས་ཚུལ་ག་ཚོད་ཡོད་པ་དེའི་བརྒྱ་ཆ་རེ་ཞིག་སྤར་བ་ནི་བརྒྱ་ཆ་ཕལ་ཆེར་50ལྷག་གིས་ཨ་ནི་ད་སློབ་གྲྭ་སྒོ་ཕྱེ་ན་ཡག་པོ་འདུག་ཅེས་བྱས་གསུངས་པ་ནང་བཞིན་བྱས་ཨ་ནི་ང་ཚོ་མཐའ་མའི་ཐག་གཅོད་རེ་བ་དེ་འཛིན་གྲྭ་10པ་དང་12དེ་ཨ་ནི་ཚུགས་ཡ་བྱས། ཨ་ནི་དེ་ཡང་ཨ་ནི་སྤྱི་ཟླ་10པའི་ཚེས་26ནས་བྱས་ཟླ་31བར་དུ་རིམ་པས་བྱས་འདུག་འཇོག་ཡ་གི་བྱས་འདུག་ཐག་ཆོད་པ་རེད། སློབ་གྲྭར་ཕྱིར་ལོག་གནང་དགོས་པ་དེ་སློབ་ཕྲུག་རང་ཉིད་ཀྱི་འདོད་མོས་ལྟར་ཡིན་པ་དང་། འཛིན་རིམ་12ནང་སློབ་སྦྱོང་གནང་བཞིན་པའི་ཕུན་ཚོགས་ལྷ་མོ་ལགས་ཀྱིས་ཁོང་རང་ཉིད་སློབ་གྲྭར་ཕྱིར་ལོག་གནང་དགོས་པའི་སྐོར། थोड़े सेम डे हाथ लेना या अनि थान्ति पऱ्यो त्यसलाई ङ नाला दिए मोबाइल ལ་གོ་ཐོང་མོ་བེལ་དེ་ཆི་དེ་དེ་ར་དེ་པོ་རུ་ལ་ཅང་ར་མ་ར་འོ་འདྲ་ཙང་ཨ་ནི་ཡག་པོ་བྱུང་གི་མ་བསམ་ཡ་སེམས་འདྲ་སུ་སུ་སུ་ལ་ད་ཅིག་ཡོད་ར་ནམ་རྒྱུན་ང་ཚོ་ཀོན་ཕི་ཌེན་སི་འོ་འདི་མི་འདུག། ཡང་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་སློབ་ཕྲུག་སོ་སོའི་ཡོང་ཁུངས་ཀྱི་མངའ་སྡེ་ལ་གཞིགས་ནས་ཟུར་འགོག་ཁང་གོ་སྒྲིག་ཞུས་ཡོད་པ་དང་། གཞན་ཡང་སློབ་གྲྭའི་འཛིན་སྐྱོང་གི་ངོས་ནས་ཏོག་དབྱིབས་ནད་དུག་འགོག་ཐབས་ཀྱི་ཆེད་མཐུན་རྐྱེན་གང་བསྐྲུན་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་ནང་། གྲངས་ཀ་ཉུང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 ་ཨ་ནི་འདུག་སེ་ཁ་བཀྲམ་ཨ་འདི་ལ་གཟིགས་རྟོག་གནང་མཁན་ཨ་ནི་ཁྱིམ་ཚང་གི་ཕ་མ་དང་དེ་ཚོ་ཆ་ཚང་གཅིག་ཡོད་པ་བྱས། ཨ་འདིའི་སྒང་ལ་དམིགས་བསལ་གྱི་ང་ཚོ་ལྟ་རྟོག་བྱེད་མཁན་ཚོགས་ཆུང་ཡང་ཡོད་རེད། ཚོགས་ཆུང་དེ་ཚོ་གུ་ཡངས་བྱེད་ཡ་དང་ད་ག་ནང་བཞིན་ཕྲུ་གུ་ཚོ་ག་རེ་ཟེར་དགོས་རེད། དུས་ཡུན་འདིའི་ནང་ལོགས་ལ་ཡ་ཕྱི་ལ་ཐོན་ཡ་ག་གེ་ཡོད་མ་རེད། ད་ལྟའི་ཆར་རྒྱ་གར་དང་བལ་ཡུལ་གཉིས་ཀྱི་ས་མཚམས་སྒོ་ཕྱེ་མེད་སྟབས། བལ་ཡུལ་ནང་ཡོད་པའི་སློབ་མ་རྣམས་ཕྱིར་ལོག་གནང་ཐུབ་ཀྱི་མེད་པ་མ་ཟད། དྲ་ཐོག་ནས་ཀྱང་སློབ་ཁྲིད་མཐུད་ཐུབ་ཀྱི་མེད་པའི་དཀའ་ངལ་སོགས་འཕྲད་བཞིན་ཡོད་པའི་སྐོར་རྒན་བསོད་ནམས་སྲི་གཅོད་ལགས་ཀྱིས། དུས་རྒྱུན་ནས་ང་ཚོ་ལ་དྲ་རྒྱ་ཐོག་སློབ་ཁྲིད་བྱེད་པའི་སྐབས་ལ་བལ་ཡུལ་ནས་ཡིན་མཁན་ཚོ་ལ་དཀའ་ལས་དཔེ་ཡོད། ད་ག་ནང་བཞིན་ཕ་གི་ཨ་རུ་ན་ཅལ་ཕྱོགས་ལ་ཡོད་མཁན་ལ་ང་ཚོ་དཀའ་ངལ་ཡོད། ལ་དྭགས་ལ་བྱང་ཐང་དང་ཟངས་དཀར་ཕྱོགས་ལ་ཡོད་མཁན་དེ་ཚོ་ལ་དཀའ་ངལ་ཡོད། བྱས་ཙང་འདི་འདྲའི་གི་ཁོང་ཚོ་ཐག་རིང་པོ་དེ་ཚོ་ད་ཡོང་ཐུབ་ཀྱི་ཡོད་མེད་དེ་ང་ཚོས་ད་ལྟ་ཚོད་དཔག་བྱེད་ཐུབ་མི་འདུག། གཞན་ཡང་མ་སུ་རི་བོད་ཁྱིམ་སློབ་གྲྭ་དང་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གཏན་སློབ་དང་སམ་བྷོ་ཊ་སློབ་གྲྭ་རྣམས་ད་ལྟའི་ཆར་སྒོ་ཕྱེ་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།